རྫོགས་པའི་སངས་རྒྱས་རྣམས་ལ་ཕྱག་འཚལ། ཉི་མ་ལྟ་བུའི་མ་རིག་མུན་པ་སེལ། ཟླ་བ་ལྟ་བུའི་ཉོན་མོངས་ཚ་གདུང་སེལ། དུག་གསུམ་ནད་ཀྱི་སྡུག་བསྔལ་སེལ་མཛད་པའི། བཅོམ་ལྡན་སྨན་གྱི་བླ་ལ་གསོལ་བ་འདེབས། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་སྨན་རྩིས་གོ་སྒྲིག་ཚོགས་ཆུང་ནས་ཕྱག་བྲིས་འབྱོར་བ་ལྟར། སྐར་མ་3་ནས་5་ཡི་བར་གྱི་དཔལ་ལྡན་རྒྱུད་བཞིའི་ལམ་གསར། སྐུ་ཡི་ཤེལ་གྱི་བར་སྣང་ཉི་ཟླ་འདྲ། ཚིག་དོན་མ་ལུས་དྲི་མེད་གསལ་བར་སྟོན་ཞེས་པའི་ལས་གཞུང་ཚིག་ཤོ་ལོ་ཀ་གཅིག་དང་ཕྱེད་ཀ། འགྲོ་ན་ས་ཐག་འདུག་ན་ལམ་ཐག་ཆོད། མཚན་མོ་དུང་ཆེན་གཡུ་ཐོག་གྲོང་རྡལ་མཇལ། ཞེས་པ་ཟས་སྤྱོད་སྤང་བླང་དང་ནད་གཞི་སྔོན་འགོག་ཐད་དེང་རབས་སྤྱི་ཚོགས་ཀྱི་གནས་སྟངས་དང་མཐུན་པའི་གཏམ་བཤད་གོ་བདེ་བོ་ཅིག་བཤད་རོགས་གསུངས་བྱུང་། ཨ་ནི་ཐོག་མ་དེ་འགྲོ་ན་ས་ཐག་ཟེར་དུས་ག་འདྲ་ཟེར་དགོས་ཟེར་ན། ཁོར་ཡུག་གཙང་སྦྲ་མེད་ས། ད་ཁོར་ཡུག་གཙང་སྦྲ་མེད་ས་ལ་ཕྱིན་པ་ཡིན་ན་ང་རང་ཚོའི་གི་ད་ག་རེ་ཟེར་དགོས་རེད། ད་འབུ་དང་ཨ་ནི་དུག་སྦྲང་དང་སྦྲང་མ་དང་ཨ་ནི་ན་ཚ་གཞན་པ་མང་པོ་ཅིག་པགས་ནད་ལ་སོགས་པའི་གི་ནད་གཞི་མང་པོ་ཅིག་ཡོང་གི་ཡོད་པ་ཚང་མས་མཁྱེན་གསལ་རེད་ལ། ཨ་ནི་ངས་གསལ་བཤད་ཡོད་ཙམ་བྱས་ན། ཨ་ནི་མ་ལ་རི་ཡ་དང་ཌེང་གུ་དང་ཨ་ནི་པགས་ནད་ཀྱི་ན་ཚ་གཞན་གྱི་ན་ཚ་མང་པོ་ཅིག་འགོ་གི་ཡོད་རེད། ཨ་ནི་དེ་ལ་བརྟེན་པའི་གི་ཨ་ནི་གཟུགས་པོ་སྐྱོ་པོ་ཆགས་ཡས་དང་དཀའ་ངལ་མང་པོ་ཞིག་ཆགས་ཀྱི་ཡོད་རེད་ཞུ། གཉིས་པ་ཁོར་ཡུག་གཙང་སྦྲ་མེད་ས་དེ་ས་ཆ་བཞའ་རླན་ཆེ་ས་དང་ས་ཆ་རླན་གྲང་ཆེ་ས་དེ་ལ་ཨ་ནི་སོ་སོ་གི་བཞའ་རླན་དགུན་ཁ་དང་དབྱར་ཁ་དེ་ཚོ་ལ་དབྱར་ཁ་ཆར་པ་བཏང་ནས་བཞའ་རླན་ཆེ་ས་དང་དགུན་ཁ་ས་ཆ་གྲང་མོ་ཡིན་སར་མང་པོ་བཞུགས་པ་ཡིན་ན། ཨ་ནི་ཞ་བ་དང་སྲུང་བ་དང་འཁུམས་པ། ཨ་ནི་རྩ་དཀར་གྱི་ན་ཚ། པུས་མོ་ན་བ། རྒྱ་ཚིགས་ན་བ། དཔྱི་ཁོག་གི་ཚིགས་ན་བ། སྐེད་པའི་གི་ཚིགས་ན་བ། འོ་དེ་འདྲ་བྱས་ནས་ནད་གཞི་མང་པོ་དེ་ལ་བརྟེན་ནས། ཨ་ནི་དེའི་གཞུག་གུ་དེ་ལ་གྲུམ་བུ་གསོ་རིག་རྒྱུད་བཞིའི་ནང་ལོགས་ལ་ཨ་ནི་གྲུམ་བུ་རིགས་དྲུག་རེད། ཀྲིམ་དཀར་ཀྲིམ་ནག་ཀྲིམ་དཀར་བྱས་ཀྲིམ་ནག་བྱས་ཤ་ཀྲིམ་བྱས་རུས་ཀྲིམ་རྩ་ཀྲིམ་ཀྲིམ་དཀར་ཀྲིམ་ནག་རྣམ་པ་དྲུག་གི་འགྱུར་ནས། ཨ་ནི་ཇེ་སྡུག་སུ་འགྲོ་ནས་ཡར་དགུང་ལོ་ཆེ་རུ་འགྲོ་དུས་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད་ཞུ་བ་ཡིན། མཁའ་རླུང་འབག་བཙོག་ཆེ་ས་ཟེར་དུས་མཁའ་རླུང་འབག་བཙོག་ཆེ་ས་ལ་ང་ཚོ་མང་པོ་བཞུགས་པ་ཡིན། བཞུགས་པ་དང་མཁའ་རླུང་འབག་བཙོག་བྱུང་ན་ཨ་ནི་ཡ་མ་དང་ཆམ་པ་དེ་ན་བ་དེ་ང་ཚོའི་གསོ་རིག་རྒྱུད་བཞིའི་ནང་ལོགས་ལ་ཡ་མའི་གི་རྒྱུ་དེ་ཀླད་སྲིན་ཡ་མ་དཀར་ནག་དེ་ལས་བྱུང་། ཀླད་པའི་གི་སྲིན་དེ་འཁྲུགས་དུས་ཨ་ནི་ཡ་མ་བྱས་ནས་སྣབས་ཆུ་མང་པོ་གཏོང་ཡ་དང་ཧབ་སྦྲིད་རྒྱབ་ཡ། ཨ་ནི་ཧབ་སྦྲིད་རྒྱབ་ནས་ཨ་ནི་དེ་ནས་མིད་པ་ན་ཡ་དང་གློ་རྒྱབ་ཡ། ཨ་ནི་དེ་ནས་ག་རེ་ཟེར་ད་སྐད་འགག་པ། ཨ་ནི་དེ་ནས་ཇེ་སྡུག་འགྲོ་དུས་གློ་ཚད་བྱས་གློ་བ་ལ་དེ་ཚོ་ཚ་བ་ཞུགས་པ་དང་དབུགས་བསགས་ཡ་དང་འོ་དེ་འདྲ་མང་པོ་ཞིག་གི་དཀའ་ངལ་འཕྲད་ཀྱི་ཡོད་རེད་ཞུ་བ་ཡིན། ཨ་ནི་འགྲོ་ན་ས་ཐག་ཟེར་དུས་གང་ཟེར་ད་ཁང་པའི་བར་སྟོང་དོག་ས། ཁང་པའི་བར་སྟོང་དོག་ས་དེ་ཁང་པ་དོག་ས་དེ་ཚོ་ལ་མང་པོ་ལམ་ཁ་དོག་ས་དེ་ཚོ་ལ་འགྲོ་དུས་གཟབ་གཟབ་མ་བྱས་ན། ཨ་ནི་ལམ་ཁ་དེ་ཚོ་ལ་ཅིག་ད་གང་བྱུང་མ་བྱུང་ཚར་ཚར་གཡུག་ནས་འབྲེལ་ཐག་ཤོར་ནས། ཨ་ནི་རྐང་པ་རྒྱ་ཚིགས་ཚིགས་བལྟས་པ་དང་པུས་མོ་བརྡབས་པ་དང་མགོ་བརྡབས་པ་དང་སྐེད་པ་བརྡབས་པ་དང་འོ་དེ་འདྲ་བྱས་ནས་བྱེད་ཉེན་ཆེན་པོ་རེད་ལ། གཉིས་ནས་དེང་སང་འཛམ་གླིང་འཕྲུལ་ཆས་ཡར་རྒྱས་ཕྱིན་ནས་སྦག་སྦག་དང་མོ་ཊ་མང་པོ་ཡོད་སའི་གི་ལམ་ཁ་དེ་ཚོ་ལ་མང་པོ་བསྡད་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། ཡར་དཔེ་ཆ་བཞག་ན་ལམ་ཁ་བཅད་དུས་ཡར་བལྟས་མར་བལྟས་མ་གཏོགས་ཐོམ་ཐོམ་བྱེད་དུས་ཨ་ནི་བརྡབས་ནས་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད། ཨ་ནི་དེ་ཚོ་ལམ་ཁ་དེ་ཚོ་འགྲོ་དུས་གཟབ་གཟབ་ཞེ་པོ་བྱེད་དགོས་ཡ་དེ་གལ་ཆེ་པོ་ཆགས་ཀྱི་ཡོད་རེད་ཞུ་བ་ཡིན། མི་རིགས་སྣ་ཚོགས་འཛོམས་ས་ཟེར་དུས་ག་རེ་ཟེར་ན། མི་རིགས་སྣ་ཚོགས་འཛོམས་དུས་ད་ངས་མ་འོངས་དུས་ཀོ་བིཌ་19་སྐབས་ལ་ཚང་མས་མཁྱེན་གསལ་རེད། ཤར་གྱི་ན་ཚ་དེ་ནུབ་ལ་ཁྱབ། ནུབ་ཀྱི་ན་ཚ་དེ་ཤར་ལ་ཁྱབ་ནས་ཀོ་བིཌ་19་སྐབས་ལ་འཛམ་གླིང་རྒྱལ་སྤྱི་གི་ཨ་ནི་ག་རེ་ཟེར་དགོས་རེད། ད་དཔལ་འབྱོར་ལ་གྱོང་གུད། འཕྲོད་བསྟེན། མིའི་ཚེ་སྲོག་ག་ཚོད་ཤོར་མང་ཆེ་ཁྱེད་ཚང་མས་ཀྱི་མཁྱེན་གསལ་རེད། དེའི་སྐབས་དེ་འདྲ་མི་ཚོགས་ཆེ་ས་ལ་ཁ་རས་རྒྱབ་དགོས་ཡ་དང་ལག་པ་འཁྲུ་དགོས་ཡ། གང་གཟབ་གཟབ་བྱས་ནས་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། མཚན་མོ་དུང་ཆེན་གཡུ་ཐོག་གྲོང་རྡལ་ཆགས་ཟེར་དེ་ག་རེ་ཟེར་ན། ཟ་ཁང་མགྲོན་ཁང་འགྲིམ་ས། ཟ་ཁང་དང་མགྲོན་ཁང་། ཟ་ཁང་ཆེ་ས་དང་མགྲོན་ཁང་ཆེ་ས། ཨ་ནི་དེང་སང་གི་ཤོ་པིང་མོལ་ཚོ་འགྲོ་དུས་གཟབ་གཟབ་མ་བྱས་ན་ཨ་ནི་སོ་སོ་གི་སྒོར་མོ་འཕྲོག་ཡ། ཁ་པར་བརླག་ཡ། སྒོར་མོ་འཕྲོག་ན་ཨ་ནི་སོ་སོ་ལ་དཀའ་ངལ་འཕྲད་དུས་སེམས་པ་མ་སྐྱིད་པ་དང་འགྲོ་སོང་དང་ཨ་ནི་ག་རེ་ཟེར་དགོས་རེད། དེ་བྱས་ཨ་ནི་མོ་བལ་དེ་ཚོ་གོང་ཆེན་པོ་དེ་ཚོ་འཕྲོག་དུས་ཨ་ནི་མོ་བལ་དེ་འཕྲོག་ཚར་དུས་དེའི་ནང་ལོགས་ལ་འབྲེལ་བ་བྱེད་ས་གི་ཚང་མ་མེད་པ་ཆགས། འོ་དེ་འདྲ་བྱས་ཏེ་དཀའ་ངལ་མང་པོ་ཆེ་བ། ཨ་ནི་དེ་སྒང་ལ་པེ་ཤག་མང་པོ་བརླག་འགྲོ་དུས་ཨ་ནི་ཌི་པི་རེ་ཤན་ན་ཡ་དང་སྲོག་རླུང་ན་ཡ། གཉིད་མ་ཁུག་པ། ནང་མི་དཀའ་ངལ་མང་པོ་འཕྲད་ཀྱི་རེད་ཞུ་ཡ་ཡིན། ད་ད་ག་ཙམ་མ་གཏོགས་ཨ་ནི་ང་ཞུ་ཡ་མེད། དུས་ཚོད་རྫོགས་སོང་། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།